ཨོ་ཀེ། ཨ་ནི་ད་ད་ལྟ་ང་ཡ་ཝན་ཏ་ཆིའུ་སླེབས་ལ་ཡོད་ར། ཨ་ནི་ཝན་ཏ་དེ་ལ་དཔེ་འཁྲུག་པོ་འདུག་ར། དེ་ནི་མ་དཀྱིལ་མ་དེ་ཚོང་ཁང་དཔེ་གསར་པ་ཨེ་འདྲ་བཙུགས་ཤག་ར། དེ་ལ་དྭགས་ཀྱི་འདུག་བོད་པ་འདུག་ད་གང་ལྟར་དེ་ཡ་མང་ཆེ་ཨེན་ཊིག་དེ་ཚོ་རེད་ལ་ཟེར་ར། ཁོ་རང་ཚོ་ད་ཟུར་ལ་ཡང་ཨེ་འདྲ་ཁ་ལག་འགྲོ་སུ་ཨེ་འདྲ་བཙོང་གི་ཡོད་ཟེར་ར། ཨ་ནི་འོ་དོ་ཕྱིན་ནས་ད་ད་ལྟ་ངའི་རོགས་པ་ཚང་མ་ཕར་ལ་ཡ་ཇ་འགྲོ་བཏུང་བསྡད་བསྡད་ཤག་ར། གཞན་པ་དམིགས་བསལ་གྱི་ཟ་ཡ་འགྲོ་འདོད་ཡོད་ས་མ་རེད། ང་ཚོ་ཟ་འདོད་བྲིས་མི་འདུག་ར། ཡ་གཞན་པ་ཟ་ཡ་འདོད་ཡོད་ས་ད་ར། སྙིང་རྗེ་ཁོང་ཚོ་མང་པོ་འགྲོ་སུ་བསྡད་ཤག་དེ་ནི་མ་ལ་ར། ད་སྙིང་རྗེ་དེ་ས་དེ་མང་ཞིག་ལ་དྭགས་ཀྱི་རེད་འདུག་ར། དེ་ན་བོད་པ་འདུག་ར། ང་རང་ཚོ་ལྟ། ངའི་རོགས་པ་ཟ་འདི། ཨོ་ཀེ་དེ་རེད། ཨ་ཅག་ཁོང་ཚོ་ཚང་མ་དེ་བསྡད་ཤག་ཨོ་ཀེ། ཧེ་ལོ། སོ་སོ་ནང་སླེབས་རྒྱུ་འགྲོ་འདུག་ད་ད་ཡོད་ཤི་རྒྱ་སྐྱིམ་ཐོག་ཁྲོད། མོ་མོ་འགྲོ་སུན་ཤ་ཤ། ཨོ་ཁེ། ཨ་ནི་འོ་དེ་འདྲའི་འགྲོ་རེད་ཤི་ར། སྐྱིམ་ཐོག་ཏུ་ད་ང་ཚོ་རོགས་པ་དེ་ཟ་སྡོད་ཤི་པེ། མོ་མོ་ལེ་སོ། སི་པི་ཡོད་རེད་ཨ་བུ་ཡ། མོ་མོ་ཟེར་མེད་ཧ་གོ་ཨ་ཟེར། बढ़िया पीस देना भैया। འོན་ཙི། ད་རིང་ཡ་ཚ་བ་སར་ཞིག་ནི་ད་ཧ་གོ། ཨོ་དེ་ལས་ཡ་ད་ད་རིང་འདི་དམིགས་བསལ་གྱི་ཁྱེད་རང་ལ་དྲི་བ་ཡིན་ར། ག་འདྲས་བྱུང་སོང་། མ་མ་ཚང་མ་གི་ཅ་ལག་ཉོས་ནས་ཁྱོད་ལ་ཚོར་བ་ག་འདྲས་འགྲོ་ཤི་ལེས། ཨོ་ཨ་དེ་སྙིང་རྗེ་མོ་དཔེ་ལེས། ཡ་ཡ་ཨ་ནི་ད་བརྙན་པ་ཚང་མ་ལ་ག་ཤེད་ག་བྱུང་། ག་ཤེད་དེ། ལ་དེ་ལ་ཁ་ད་ཁྱེད་རང་ད་ལྟ་ཅ་ལག་ཚང་མ་ཉོ་རྒྱུ་ཞིག་ར། དེ་ན་ཁྱེད་རང་སྙིང་རྗེ་ཤོས་ག་མཐོང་། ཝ་ད་དོག་དོག་འོ་དེ་དེ་མ་མ་ཡན་ཙི་གི་ཉོས་རེད་ར། ཨ་ནི་ཁྱོད་ཅི་ཉོས་ནས་ཁྱོད་ཅི་ཉོས་བྱས། མ་མ་ཚང་མ་ཡག་ཤོས་ཉོས་དེབ་དང་དེབ་དང་པེན་སིལ་བོགས། ཨོ་ཀེ། མ་མ་ཁྱོད་ཅི་ཉོས། ད་ཧ་མ་སི་ར་ངས་ཨ་ཅི་ད་མོ་ག་ཡོད་མི་ཆུ་ད་ཧ་མ་སི་ཨ་ལི་པེ་གོ་ཉོ་ད་ས་ཉི་ཇི་དེ་མ་འགྲོ་མ་འགྲོ་ཤི་ཨ་ང་ཚོ་གོང་ད་ལྟ་འོ་ར་ང་ཚོ་ཅ་ལག་ཚང་མ་ཡ་ནས་འོ་དོ་ཤི་ནི་ད་ད་ད་འདི་ས་ཅི་ཤི་ར། ཨ་ནི་ཡ་ཚོང་ཁང་བདག་པོ་ལས་ཟེར་མོ་ར། ད་དུས་ཀེམ་ར་ཁུ་ད་ཡོད་ཤེས་ཚོད་དུ་ར་ད་ད་གཙང་གཙང་རྒྱ་བྱས་ས་ལྷ་མོ་ཨ་ཅི་ཀེམ་ར་ནི་འདི་རྒྱ་ཡོད་དུ་ར་ལྷ་མོ་ཕོན་བདག་པོ་ཅི་རྒྱ་མི་འདུག་ར། ལྷ་མོ་གི་ཕོན་བདག་པོ་རྒྱ་མི་འདུག་ར་ཡ་དུས་ཀེམ་ར་ཞིག་འདུག་གི་ཡ་འོ་དེ་དེ་བ་སིབ་སིབ་འགྲོ་ཅིག་འདུག་དྲག་པ་འགྲོ་དགུ་འདུག་ར་ངི་ཕྱི་ཡིན་པ་ད་གཙང་གཙང་རྒྱ་བྱས་སྟེ། དེ་གའི་ད་ནི་སྐྱོབ་ར་སྐྱོབ་ར་དགུ་སྐྱོབ་ར་འགྲོ་དགུ་དེ་འདུག་ར་ཨ་ནི་འོ་དེ་བཞིན་ཡ་ད་ནི་གཙང་མ་དེ་ཨོ་ཁེ་ཨ་ནི་ད་ལྷ་མོ་གི་རིན་པོ་ཆེ་ར་ཅི་སྐད་ཆ་དགུ་དེ་ཨོ་ད་དགུ་འདུག་ཨོ་ད་ཨོ་ཁེ་ཨ་ནི་དེ་ལ་ཡ་ཇ་འགྲོ་ད་མོག་མོག་འགྲོ་ཡ་གཏོང་གི་འདུག་ར་ད་ནི་ཞིམ་པོ་འདུག་ར་མོག་མོག་ནི་ང་ཟ་ཡི་མེད་ར་མོག་མོག་ཞིམ་པོ་འདུག་ཨ་ནི། དེ་ལ་མོག་མོག་ཟ་ཕེ་ཤོར་ལ་ཟ་ད་མ་ཤི་ནི་ད་ད་རིང་ད་སང་ཉིན་ཐ་མ་འགྲོ་ཤེས་དུ་ར། ཨོ་ཁེ་ཡ་ཡ་ཨ་ནི་བྱེས་ཀྱི་བརྙན་ཐུང་འདི་ཁྱེད་ཚོ་ཨ་ནི་ལྟ་ཡི་ལྟ་ཡི་བྱེད་ཤེས། ཨོ་ད་ཚར་སོང་ད་འགྲོ། ཨ་ད་འགྲོ་ད། ད་འགྲོ་ད་ཁྱོད་ཁྱེར་གི་རེད་འདྲེ་ཅིག་ཐག་རིང་པོ་ཅིག་ད་ཁྱོད་ཅི་ཟེར་ཅི་འདུག་ཅི་ཟེར་ན་ཟེར་གི་འདུག་དེ་ངས་འགྲོ་ཡ་ཡིན་འགྲོ་ཟེར་ཡག་པོ་སོང་སྐད་ཆ་བཤད། ད་མགྱོགས་པོ་བྱེད་རོགས་ཟེར་མགྱོགས་པོ་བྱེད་རོགས་ཟེར་མ་ན་མགྱོགས་པོ་བྱེད་ད་ཟེར། Bye. Mas last text. Bye. ཝ། ཀིམ་ཏོག་ཏུ་ཚང་མ་ཡོད་ར། ད་ང་ཚོ་ཚར་སོང་ར། གྲོ་ལ་ཡ་ད་ལྟ་ད་གཟུགས་པོ་ཆུང་ཆུང་ཞིག་འདུག་གི་ཡ། ད་རྗེས་མ་ད་ང་ལ་རིང་ང་ཆགས་ཡ་ཡིན་ཤག་ར། དེ་ཡང་དེ་དུས་ངེད་ཀྱི་མོ་མཉམ་ལོག་སོང་ར། ད་ལྟ་རིང་པོ་ཆགས་ཡ་ད་ལོ་ད་མང་པོ་འགོར་ཡོད་ཀྱི་ད། ལོ་ག་ཚོད་འགོར་གྱི། ལོ་2་འགོར་གྱི་རེད་ཟེར། ང་ལེ་ཊིན་ང་ཆགས་ཡ་ཡོད། ཨ་ནི་བསྟན་དགོས་ར། འཛིན་གྲྭ་གཉིས་ཕྱིན་མི་ཐུབ། ཨ་མ། སེན་ཌྲེ་ལ་ཧ་ཅི་དེ་དགོས་རེད་ཤག་མོ་ར། འདི་ནམ་བར་30་རེད་འདི། ཨ་ཟོ་དེ་དེ་ད་ཆེན་དུ་ཧོར་འུ་ཚུ་ཨ་ཚུ་ཟེར། ཨ་སྙིང་རྗེ་སྟེ། དེ་ནམ་བར་ག་ཚོད། ང་ཚོ་སེན་ཌྲེ་ལ་དེ་དོན་དུ་ད་རྐང་པ། ཨམ་སུ་པི་དང་ཨམ་སུ་པི་དང་། ཡོད་ད་ཕ། ད་ཚོད་ཤོད་ད། མོ་རང་འདི་བརྒྱུད་ནས་འགྲོ་ཡི་འདུག་ལེ་དེ། ཨའི་བ་ཡོང་། འདི་གང་ཚང་ཤོ་པིང་བྱེད་ནི་རེད། ཤོ་པིང་དཔེ་མང་པོ་བྱེད་ནི་རེད། སང་ཉིན་ག་པར་འགྲོ་རེད། བྱང་ཐང་ག་པར་འགྲོ་རེད། ཡ་ད་མ་མ་ད་ག་ལེ། སེན་ཌྲེ་ཡ་ཨ་ནི་ད་ལྟ་ཏག་ཏག་བ་བྱ་ཡི་འདུག་ཟེར་བ་ན་ད་ད་བྱ་ཡི། ཡིན་ནའི་ང་མཉམ་དུ་སུ་རེད། སྐལ་བཟང་རེད། ངས་ཅི་ང་དེ་རེད་ར། སྐལ་བཟང་ང་ནི་ད་སྟོ་ཤུ། སྐྲ་ཀ་ལར་འདི་ག་རེ་འདུག་ཅི་དེ་ཁྱེད་ཚོ་ཡ། སྙིང་རྗེ་མོ་འདུག་ང་ཡ་ན་རུ་དང་། སྙིང་རྗེ་མོ་འདུག་ཡ་དེ་སྐལ་བཟང་ག་འགྲོ་ད་ད་ད་ག་འགྲོ། ད་འཆམ་འཆམ་ལ་འཆམ་འཆམ་ལ། དུ་མ་ཟེར་ངས་སྔོན་ཆད་ནས་ཡ་ཅང་སུ་ལ་འགྲོ་ད། ད་བས་ང་ཚོ་ཕི་ལབ་བྱས་ད་ནང་ལ་ང་ཚོ་ཁྱིམ་རྒྱ་གཙང་མ་འཛོམས་ལ་དེ་ལས་ཕྱིན་བདེ་བོ་སེམས་སུ་འོ་དེ་ཕྱིན་ད། ནང་ལ་སྐྱིད་པོ་རེད། ཨ་ནི་སྐྱིད་པོ་ཕྱིན་བསྡད་རེད་མ་རེད་ད། ཨོ་ད་དེ། དེ་ལ་རྫིག་ཤོས་ཨ་ར་རེད། ཨ་དེ། ཨ་རང་ད་པར་རྒྱག་ཡག་པོ་ལྟ་ད་ཡག་པོ་ལྟ་ད། པར་ན་འཛུལ་མི་འདུག Approximately 10 hours later. ད་ཇོ་ལགས་ཀྱིས་མོ་རང་ཁ་སང་ཅ་ལག་ཉོ་རྒྱུ་ཚང་མ་སྟོན་གྱི་རེད། མོ་རང་ཏོག་ཙམ་ཉོབ་ཤི་ད་ནང་མོ་རང་སླེབས་ཚར་སི་ར་ཞི་མི་ལ་ཡིན་ད། དང་པོ་ཁ་སང་ཨ་ཞང་གི་ཅ་ལག་འདི་རེད་མོ་རང་། ཨ་ཞང་གི་ཤོ་པིང་ག་རེ་བྱས་རེད། ཡ་ཨ་ཞང་ཨ་ཅེ་ཧིལ་ཀྲོག་ཀྲོག་དེ་དང་མོ་རང་གོན་ས་ཁྱེད་ཚོ་མཐོང་ས་འོ་དེ་རེད་དེ། ཝའོ། ཝའོ། དེ་འདི་ལ། དང་པོ་སྟོད་ཐུང་གི་ཚབ་ལ་ག་ཉོས་བྱུང་ཨ་ཞང་གིས། གོས་ཐུང་། ཨོ། གོས་ཐུང་དང་མི་འདུག་དེ་གོས་ཐུང་སྙིང་རྗེ་མོ་རེད་ད་མོ་རང་། སྙིང་རྗེ་མོ་ཡོད་རེད། ཏག་ཏག་ཡོད་རེད། སའིཛ་ཏག་ཏག་ཡོད་ར། ད་མོ་རང་ད་ག་ད་ག་ལས་ལ་ཨི་སང་ཨེ་ཤི་ནག་པོ་ཞིག་འདི་ན། The next. ཝ་སྙིང་རྗེ་མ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 ་ཆེ་ཆེ། མ་མ་ཆེ་ཆེ་གི་ག་རེ། དཔེ་ཁུག་དེ་མོ་རང་ལ་རྔན་པ་རེད། དཔེ་ཁུག་ཉོ་ཡོད་རེད། དཔེ་ཁུག་ཅིག་ཉོ་ཡོད་ཆེ། ཨ་ནི་ཚོན་མདོག་ལ། ཁ་པར་བླུགས་ས། ཚོན་མདོག་ཨ་ནི་ག་རེ་ལེན། ཨ་ནི་ཚོན་མདོག་མ་མ་ཆེ་ཆེ། དང་པོ་འདི་སླེམ་ཨའི་སི་ཀྲིམ་ཚ་པོ་ཙེ་ཡིན་པ། ཅི་ལྟར་ཀྲིམ། ཚ་པོ་འདི་ཉོ་རེད་ར། ཨ་སུ་སྔོན་དུ་འོ་རེད། ཁོའི་ཕྲུ་གུ་དེ་གི་ཚོང་ཁང་སླེབས་ར་ད་མ་མ་སི་ཁྱག་པོ་ཅི་རིགས་མང་ཡིན་ན་འདི་ཚབ་འདི་ཉོ་ད་སི། ཡ་ད་མ་མ་ཡིན་ཙི། མ་མ་ཡིན་ཙི། མ་མ་ཡིན་ཙི། ཨ་ནི་མ་མ་ཡིན་ཙི་འདི་རེད། ཨོ་འདི་ར་མ་མ་ཡིན་ཙི་ད། ཝའོ་མ་མ་ཡིན་ཙི་ཅ་ལག་གསུམ་ཅ། གསུམ་འདི་ན་རེད། མ་མ་ཡིན་ཙི་ཅ་ལག་གསུམ། དཔེ་ཁུག་ཅིག་ཉོས་ཡོད་རེད། སློབ་གྲྭ་ལ་འཁྱེར་ཡ་དཔེ་ཁུག་ལ་ལི་པོབ། འདི། འདི་ག་རེ་ཚབ་རེད། འདི་སྙིང་རྗེ་མོ་ཞིག་ཙི་ཚབ་ལ་ཙི་ཙི། ག་འདྲ་བྱས་རེད། ག་འདྲ་བྱས་རེད་འདི། ག་འདྲ་ཕྱིན་དགོས་རེད། དང་པོ་དང་པོ་དང་པོ་གོན་ནི་མ་ཤེས་ཚབ། རྩེད་ཆས་ཀྱི་ཚབ། རྩེད་མོ་རྩེད་ཆས་རྩེད་མོ་རྩེད་ཀྱི་ཚབ་ལ། དེ་དེ་རེད་ར། ད་ག་འདྲ་བྱེད་མོ་ཊ་ནང་འགྲོ་ར་ག་འདྲ་བྱས་རེད། སུ་རྒྱབ་ཡག་པོ་ཞིག་འགྲོ་ཟེར་གི། རོ་དུ་རྒྱོབ་སོ་རོ་དུ་རྒྱོབ་སོ་རྒྱོབ་སོ་རྒྱོབ། དེ་སྐྲ་རིན་འགྲོ་རེད་ཡ་ཁྱོད་རང་ག་ཅི། ད་དེ་རིང་སྔོན་ཆད་མོ་རེ་ན་གོན་ཡ་ད་བྱས་ཤག་ན་ཉེ་དུ་ག་རེ་ཉལ་རེད། རྒྱབ་ཏུ། ཡག་པོ་རག་ཅིག་ཡག་པོ་ཡག་ག་ཡོད། དེ་ག་རེ་དཔེ་ཁུག་དཔེ་ཁུག་ཨོ་ཁེ། ལཱསི་ཊི་ཕའི་ནལ། ངས་ཨ་ཅི་ལ་མ་མ་ད་ག་ལ་སྙིང་རྗེ། མ་མ་ད་ག་གི་ཨེ་གོ། མ་མ་ད་ག་ག་རེ། ཨེ་ཇི་གོ་སོ་ཞི་དོ་ཞི། མ་མ་ད་ག་ལ་ཆ་ཤས་ཆ་ཡོད་མང་པོ་ཅིག་ཉོ་མི་དགོས། སྔོན་ཆད་ནས་མ་མ་ད་ག་ག་རེ་ག་རེ་ཉོས་རེད། ཨ་ལེ་པེ་ཁུག་ཌོ་ནཊ། ཌོ་ནཊ། ཨ་ལེ་པེ་ཁུག་ཌོ་ནཊ། མཚར་གཏམ། འདི་ནང་ལོགས་ཅི། ཨོམ་སི་དང་། ཆུ་རེ་དང་། ཨོམ་སི་རེ་དང་ཨོམ་སི། ཆུ་རེ་དང་། ཨོམ་སི། འདི་པེན་སིལ་བོག་སི། ཝའོ། སྙིང་རྗེ་མོ་དཔེ་ཉོས་ཤག་ཝེ་དེ་ཉི་གདུགས་མི་འདུག་ད། ཉི་གདུགས་ཀྱི་ཚབ་ལ། པེན་སིལ་བོག་སི། ད་རྙེད་པ་ཚང་མ་ན་ག་ཤུ་ག་ ཨ་སྟེ་ང་ལའོ་ར་ལའོ་མ། འདུག་འདུག་རྣམ་པ་འདུག་ཞོགས་པ་འདུག་ཨ་ཅོ་རྣམ་པ་ཐུག་མ་བྱུང་ཟེར། གོ་ད་ངས་མ་ཁོ་འགྲོ་ངས་ནི་ཡ་ཧོ། ཡ། ད་ཅིག་མ་ར་ཅ་ལག་ཚང་། དེ་ནི་ཅི་འདུག་